བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོ་བལ་ཡུལ་ལ་སྤོག་ར་ལ་ནི་ལྟད་མོ་སྟོན་ཉིན་མཐའ་མ་དེ་རེད། ད་ང་ཚོ་དང་པོ་དེ་ནས་སྤོག་ར་དེ་ནས་འགོ་བཙུགས་རེད་ཁ་ས། བཀྲ་ཤིས་དཔལ་གྱི་གཡང་ས་བྱས། དེ་སང་ཉིན་དེ་ལ་ཨ་ནི་ག་རེ་དཔལ་འབྱོར་གླིང་རོ། དཔལ་འབྱོར་གླིང་། དེ་ནས་བྱམས་པ་གླིང་། ད་ད་རིང་བཀྲ་ཤིས་གླིང་ཉི་མ་མཐའ་མ་དེ་རེད། ཨ་ནི་ད་ད་རིང་ཁ་སང་ནས་ལྟད་མོ་དེ་གའི་ཚང་མ་དཔེ་ཡག་པོ་བྱུང་སོང་། བལ་ཡུལ་མི་མང་གིས་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་སོང་། དཔེ་དགའ་བོ་བྱུང་ཡོད། ཨ་ནི་ད་ད་རིང་ང་ཚོ་བཀྲ་ཤིས་དཔལ་གྱི་ལ། བཀྲ་ཤིས་དཔལ་གྱི་ལ་དེ་ཞིག་གར་ས། བཀྲ་ཤིས་གླིང་ལ་ཨ་ནི་ང་ཚོ་དེ་ནས་ཡ་ཅིག་འཆམ་འཆམ་འགྲོ་ས་དང་ཨ་ནི་སྐོར་ར་རྒྱག་ས་ཁ་ཤས་ཡོད་རེད་ལ་སོ། འོང་དེ་ཨ་ནི་ཁ་སང་ད་རང་ཞོགས་པ་སྔ་པོ་ནས་ཡ་བྱམས་པ་གླིང་ནས་ཐོན་བྱས་རོ། ད་ང་ཚོ་ད་ལྟ་ང་ཚོ་ཐུགས་རྗེ་བཀའ་དྲིན་དང་ཨ་ནི་ཁ་ས་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་ང་ཚོ་མཉམ་དུ་ཚང་མ་འགྲོ་འདོད་ཡོད། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ཤིབ་ཇི་གི་ཀེབ་ལ་བྲག་ཕུག་ལ་སླེབས་ཡོད། སྒང་ནས་ལྟ་ན་ཨེ་འདྲའི་མཐོང་གི་འདུག་ཨ། དུས་རེད་ཤག་འདི་ལ་ཀླུ་དབང་རྒྱལ་པོ་ལྷ་བི་ཤི་ནུ་རེད་ས། ཨ་ནི་དེ་ལ་ཅིག་ཨེ་འདྲ་ཞིག་འདུག་ལ་ད་འདི་ལ་སྒྲུང་ཞིག་ཡོད་ས། ཡ། ཐུབ་བསྟན་ཨེན་ཊར་ཊེན་མེན་ཊི། ད་འདི་ཤུ་མི་ཅིག་གི་མི་འདྲེ། འདི་གང་ལ། འདི་ག་ས། ཟླ་དཀར་བཞག་གི་རྒྱུ་མཚན་ག་རེ། ག་རེ། བཞག་གི་རྒྱུ་མཚན་འདི་ད། དང་པོ་ལྷ་དང་འདྲེ་གཉིས་འཁྲུག་པ་ཤོར་ད་མང་པོ། འཁྲུག་པ་ཤོར་ད་ད་དེ་ནས་ཀྱི་ཆུ་དེ་ནས་ཀྱི་དེ་རྫས་ཅིག་དོན་གྱི་འདུག་བ་རྫས་དེ། ཨམ་རིད་ལབ་ཅིག་དུང་ད། འོ་དེ་གི་ཆེད་དུ་རྩེ་རྒྱབ་ད་ཁོང་ཚོ་གི། དོན་དུས་སྐབས་སུ་ནས་ཀྱི་དང་ཤོག་ལྷ་དེ་ཚོ་ཤོར་ཡིན་ས་ར། ཤོར་དུས་སྐབས་སུ་ཨ་ནི་ཨམ་རིད་དེ་འདི་ལ་རག་འདུག་བ། འདྲེ་དེ་ཚོ་དོང་འདྲ་རག་འདུག་བ། ལྷ་ལ་རྫས་དེ་རག་འདུག་རྫས་དེ་རག་དུས་ཨ་ནི་ཤི་བ་ཅིག་བཏུང་འདུག་རྫས་དེ། ཤི་བ་ཅིག་བཏུང་ཚར་ནས་བྱས་ལ་ཤི་བ་ཅིག་གི་སྤྲུལ་འཁྲབ་ནས་བྱས་ལ་དེ་ལྷ་དེ་ཚོ་རག་འདུག་འོ་དེ། རྫས་དེ་འཐུང་དུས་ག་ལ་ཤི་བ་ཅིག་གི་གཟུགས་པོ་དེ་དེ་ཁང་བཟང་ལྗང་གུ་ཆགས་འདུག་གཟུགས་པོ་དུག་དེ་གི་ལྗང་གུ་ཆགས། ལྗང་གུ་ཆགས་དུས་ག་ལ་ད་དེ་ཚ་བོ་ཆགས་དུས་ག་ལ་དེ་ཤི་བ་ཅིག་ལ་ད་གྲང་སིང་ལ་གྲང་མོ་ཆགས་ཅིག་དེ་གོ་ར། ཟླ་དཀར་ཆགས་རེད་ས། ཟླ་དཀར་དེ་ག་ནི་གཟུགས་པོ་དེ་གྲང་མོ་དེ་ཡོད་ས་ར། ཨ་ལེ། གྲང་མོ་དེ་གི་རེད་ས། འོ་ཅན་འཇིང་པ་ལ། ཨ་ལེ། དེ་འདུག་དེ། དེ་ཚོ་ལྷ་རེད་ཤག་དེ་ཚོ་བདུད་རེད་ཤག་བུ་མོ་ང་འདྲ་ལས་ས། ད་ང་ཚོ་ཤིབ་ཇི་གི་ཀེབ། བྲག་ཕུག་འདི་ལ་འགྲོ་ཡ་ཡིན་པ། ཨ་མོ་གྲང་སིལ་ཞིག་རླུང་བུ། ཨོ། དེ་མ་རེད། ཨ་ནེ། ཨ་ཕ་ཨ་ཕ་ཀེ་དེ་འདི་ད་ཤོར་སར་ད་གཟབ་གཟབ་བྱེད་ལ། ཚང་མ་ཆུ་རེད་དོ། ཡ། ཆ་སྐྱོ་རང་བཞིན། རང་བཞིན་གྱི་ཆ་ནས་ནི་འདི་བཟོ་ལྟ་བཟོས་རོ། མི་འགྲོ་ས། འདི་འདྲ་ཀོ་ཆུ་འདུག་རྡོ་དེ་ཚོ་ཚང་མ་ཆུ་རེད་འདུག་ད། ཨའོ། བ་ཇུ་ཨམ་ཇུ། འདི་ཨམ་ཇུ་ལ་ལ་ན་ཚང་མ་འདུག་ཀོ་ལེགས་རེད། ཨ་ནེ། ཁོ་ལ་ཁོ་ལ་ལ་ན་ཁོ་འདི་མ་ཧཱ་དེབ་ལ་ བ་ལང་དེ་ལ། ལན་སྐྱེལ་བ་ལ། བ་ལང་དེ་ལ་ང་ཚོ་གི་ལབ་པ་ཡིན་ན་ཤི་བ་ཅིག་ལན་སྐྱེལ་གི་རེད་ལོ། ཡིན་ན་དེ་ཁྱེད་རང་གི་ཨམ་ཇུ་ལ་ཁོ་སེམས་ཅིམ་ལབ་དགོས་རེད་ལོ། ཨ་ལེ་ད་ང་ཚོ་མ་ཨམ་ཇུ་ཀ་མ་འདུག་ཁྱེད་ཚོ་གི་ལ་ཚ་གི་རེད་མི་ཤི་བ་ལ་ཡ་མ་རེད་ལོ། ད་ཁོ་ཚོ་ཤི། ཨམ་ཅོག་ནང་གཅིག་ལ་དེ། སྐད་གོ་ཡིན་ན་ག་ཤེས། སྐད་ཤུགས་ཆེ་རྒྱག་ཡིན་པ་ག་ཡིན་ན་སྐད་ཤུགས་པོ་རྒྱག་ན་དེ་ཚོ་ཡང་ཉེན་ཁ་སླེབས་འདུག་ཡ། ཆུ་ཐིགས་པ་ག་ས་ག་ནས་རྒྱག་ཡིན་འདུག་ད་ང་ཚོ་དེ་ནས་མར་བབས་བསྡད་ཡོད་ར། ཡིན་ནའི་དེ་ནས་མར་ད་ནང་ལོགས་ལ་པར་རྒྱག་ཆོག་མི་འདུག་དེ་ལ་ཙམ་བཞག་གི་ཡིན། ཕྱི་ལོགས་སླེབས་ནས་ཡང་ངས་ཅིག་སྟོན་འོ་ར། པར་དང་བརྙན་ཐུང་དང་ག་རེ་སྐུ་ཅིག་ལེན་ཆོག་མེད་ལབ་ནས་བྲིས་ཤོག་བྲིས་ཤག་ཨ་མ་ཚ་བ་ཡོད་དོ། ཚ་བ་ང་རང་ཚོ་གཞིས་ཆགས་ལས་ཚ་བ་ཚ་འདུག་ར། ད་ཤིབ་ཅིག་ཤིབ་ལིང་བརྗེད་ཚར་ར། ཤིབ་ལིང་འདི་རང་བྱོན་རེད་དོ། ཨ་ནི་མ་གི་ལ་པར་རྒྱག་ཆོག་མི་འདུག་ར། ད་ལམ་ཁ་ལ་དེ་སྒོར་མོ་100་སྤྲད་འདི་ཉོས་ཡིན་པ། ཨ་མ་རེ་བ་མི་འདུག་ཡ་ཡོད་ཚ་བ་ཚ་བོ་འདུག་ཡ་ཡོད་ཚ་བ་ཚ་བོ། ད་ང་ཚོ། Welcome to Devi's Fall. ད་དེ་དཔེ་སྐད་གྲགས་ཆེན་པོ་རེད་ལ། ས་དེ་སྒྲུང་འདི་ཉན་དགོས། ཐུབ་བསྟན་ལགས། ཐུབ་བསྟན་ལགས། Devi's Fall གི་ལོ་རྒྱུས་དེ་ཅིག་བཤད་ད་ཡ། ཌེ་བིད་ལབ་ན་ར་དབྱིན་ཇི་ཅིག་གི་མིང་རེད། ཕོལ་ལབ་ན་ཧ་གོ་ཡ། ཁོ་འཛུལ་རྒྱུ་མཆོང་རྒྱུ་རོ་ཞུ་ར། འོ་དེ་རེད། དང་པོ་སྔོན་མ་དེ་ཆུ་བརྗོད་ར། དེ་ལ་ཌེ་བིད་དེ་ཆུ་འཛུལ་ཡིན་ན་ཁོ་རྐང་པ་ཤོར་ནས་མར་རིལ་ཡིན་ན་ཡང་ཁོ་མཆོང་ཡིན་ན་ཨིན་འདྲ་ཡིན་ས་རེད། མཆོང་ཡིན། ཨིན་ཇི་ཨེ་ཌི་ཝེན་ཅར་བྱས་དགའ་བོ་འདུག་མཆོང་འདུག་ཡ། མཆོང་ནས་ཁོ་རོ་རྙེད་མི་འདུག་ད་དེ་ནས་མར་ཌེ་བིད་ཕོལ་ནས་དེ་མར་ཅིག་འགྲོ་དུས་ག་ལ་མི་འདུག་ཆུ་དེ་གཏིང་ཟབ་པོ་ད་ཡིན་ང་ཚོ་བྲག་ཕུག་ཅིག་འདུག་དེ་ནས་མར་ཐོན་ནས་ས་པ་ཀོག་ཏིང་ལི་རེད། ཀོག་ཏིང་ལི་ཡང་འདི་ང་ཚོ་ཀེམ་གྱི་འོག་ལ་གཙང་པོ་ཞིག་རེད། འོ་ད་ཐོན་གྱི་རེད་ཆུ་དེ། ཨ་ལེ། འདི་བཞིན་ཁོ་དེ་མཆོང་ཙང་འདི་མིང་ཁོ་རང་ཌེ་བིད་ཕོལ་ལབ་ད་རྒྱུ་མཚན་འོ་དེ་རེད་ད། ཨ་ལེ། སྔོན་མ་ང་ཚོ་དེ་ལྕགས་ཡིན་ན་བསྐོར་གྱི་ཡོད་མ་རེད། ཨ་ནི་འཛིན་གྲྭ་10་པ་ཕེལ་ཆགས་ཀྱི་ཡོད་ད། འོ་ད་སྔོན་མ་ད་ཕ་མ་ཚོ་སྐད་མང་རྒྱོ་ད་ཕྲུ་གུ་ལ་ རེད་རེད། པེ་ཤ་སྤྲད་དོ། ཨ་ནི་ཕྲུ་གུ་ཚོ་སྙིང་རྗེ་ཕེལ་ཆགས། ཨ་ནི་སེམས་པ་སྐྱོ། དེ་ནས་མཆོང་དགོས་རེད། དཀའ་ངལ་སྤྲད་བསམ། ཨ་ནི་མཆོང་བཞག་ད་ཁོ་ཚོ། མཆོང་། འོ་ནི་དེ་མང་པོ་རེད། ཨ་ནི་ཡང་ཁ་ཤས་དགའ་བོ་སྐྱེ་ཡང་རྙོག་དྲ་འདྲ་བོ་བྱུང་ན་མཆོང་མཁན་ཞིག་རང་ཤི་ འདི་གི་འདི་ལྕགས་འཛུགས་ག་ནི་ཟེར་རེད། འོ་ཡང་འདི་མ་ལྕགས་འདི་ནི་ག་རེ་རྒྱུ་མཚན་འོ་དེ་རེད། ཨ་ལེ་ལགས་སོ། ཨ་མ་ད་རྔུལ་ནག་འདུག་ད་དེ། མི་ཚེ་ནང་རྔུལ་ནག་ཐོན་མ་མྱོང་བ་ཚང་མ་དེར་ཐོན་གྱི་འདུག་སྤོག་ར་ལ། ཨ་བོ་བོ་བོ། ཨེ་འདྲ་རྔུལ་ནག་ང་ནི་ཐོན་མ་མྱོང་ཞེ་ནག་ལ། ཨེ་འདྲ་ཚ་པོ་ཚོར་འདུག་ཨེ་འདྲ་ཚ་པོ་ཚོར། ང་ནི་གཞིས་ཆགས་ཚ་པོ་ཚོར་ཡོད་རེད་བསམ་སོང་ཡ། གཞིས་ཆགས་ལས་དེ་ཚ་པོ་ཚོར་འདུག་ཨ་མོ། ད་དེ་ལྕགས་དེ་གའི་ཚང་མ་ཨེ་འདྲ་གར་འདུག་དེ་ནི་མ་མི་མང་པོ་འཆམ་གོ་ལ་སོ། དེ་ལྕགས་འཁོར་ཤོག་ད། བཀའ་བརྒྱུད་ལ་བཀའ་བརྒྱུད། འདི་པར་རྒྱག་ས་རེད་ཤག་པར་རྒྱག་མཁན་རེད་ཤག་པར་རྒྱག་ས་རེད་ཤག་ཨ་ལས་དེ་ལ་ཡང་དེ་ཆེས་གཞན་པ་བྱས་འདུག་བོད་པའི་གི་ཆས་ཡང་གཅིག་བཞག་དེ་ལ། བོ་ཌི་བིལ་ཌིང་ཞིག་ན་དེ་འདུག་ད་དེ། རྒྱབ་ལོགས་ལ་ཡང་འདུག་ཁྱོད་ལག་པ་གཏོང་གི་འདུག་ཨོ་ཁེ། मैले बनाएको। ठाउँ ठाउँमा स्कुल छ, मैले बनाएको। गाउँ गाउँमा स्कुल छ, मैले बनाएको। राम्रो, राम्रो। पार पारमा लाइट छ, मैले बनाएको। ठाउँ ठाउँमा नल्का छ, पानीको, मैले बनाएको। सब केटी ठुलो, पेट ठुलो छ, मैले बनाएको। ངན་པ་ཞུ་ལགས། དེ་ཁང་པ་རྙིང་པ་ཞིག་འདུག་ནེ་པཱལ་གྱི་ཁང་པ་རྙིང་པ་རྙིང་པ་ཞིག་རེད་ཤག་དེ་སྒེའུ་ཁུང་འཛིན་གྲྭ་སྒོ་ཕྱེ་འདུག་དེ་ལ། ངས་ད་ཚར་སོང་། Devi's Fall ལ་ནི་ལྟ་ཚར་ཡིན་པ། དམིགས་བསལ་རོ་ད་ག་ཡེ་ལྟ་ཡ་མི་འདུག་ཆུ་ཞིག་ལྟ་ཡ་འདུག་ར། ད་དེའི་ལོ་རྒྱུས་དེ་ལས་རོ་ཞིག་རེད་དོ། ཨང་དེ་རེད་ཤག་ཨ་ནི་ཡིན་ད་དེ་ནི་མ་ཚོང་ཁང་རུ་བྲིས་ནས་འདུག་ད་གིན་ང་ལག་པ་ད་ཡ་ལྟ་ས་ཞིག་སྙིང་རྗེ་མོ་འདུག་ཀ་ལེག་ཤན། ད་གིན་དེ་མ་ར། དེ་མ་རེད། དེ་ནི་མ་རེད། ཨ་ལས། ང་ལ་ལག་པ་སྟེར་ཞིག་དམ་པོ་ཞིག་དེ་གོན་དོ་དེ། དེ་གོན་དོ་དེ། ཞྭ་མོ་འདི་ལ་ཡོད་དེ་འདི། ང་ལྕགས་ཤིག་འདི་ཡོད། རྒྱག་བྱས་ཡོད་ད། ཞྭ་མོ་འདི་ལ། རྒྱག་པ་ཡོད་ཞྭ་མོ་འདི་ལ་མི་རྒྱག་མི་རྒྱག་མི་རྒྱག་ཅིག་ཀྲབ་ཀྲབ་ཅིག་དགོས་འདུག་ཡ། འདི་རྗེས་དེ་འདི་འདྲ་མོ་མེད་འདུག་དེ་འདྲ། ཞྭ་མོ་འདི་རེད། ཨ་ནི་ཨེ་འདི་སྙིང་རྗེ་རེད། བྱས་པ་ནི་ཡོད་རེད། ཨ་ནི་མ་ཊའིཊ་བཟོས་རེད། ལུས་བཟོས་རེད། དེ་སྙིང་རྗེ་འདུག་ཁྱོད་ག་རེ་སྙིང་རྗེ་འདུག་ཨེ་ཀི་ཏེ། ཀོ་ཏི་རོ། ཀ་ཏི་ཡོ། ཀ་ཏི་ཡོ། སོ་རེ་རེད་སོ། ཨ་ནི་ཀམ་ཏི་འོ་ནི་ན། ཀམ་ཏི་ཕིག་སོ། དེ་རྡོ་ནང་ལོགས་ག་རེ་རེད། དེ་སྒོར་མོ་200་ལ་གོང་མ་བཅག་ལ་སྒོར་མོ་200་ལ་ཡིན་ས། སྒོར་མོ་200་ལ་ཡིན་ས། ཨ་ནི། ཨ་ཆ། It is dark side regular. ང་ཚོ་ཤམ་ཐབས་འདྲ་ར་ལའིཊ་ཚ་ཡོད། དེ་གཉིས་ འདི་ལ་ཡོད། མུ་ཚ་རེད་ཅོ། ཡག་ད་ཅི་འདུག་འདི་ཉོ་ང་གཞན་པ་ག་འདི་གཉིས་ཅི་འདུག་བས་མོ་འདམ་ཁྱེའུ་འདུག་ཤོད་ད། འདི་གཉིས་ནང་ཅོ། མོ་འདམ་ཁྱེའུ་མེད་ན་མོ་ཇ་པན་གྱི་ལི་གྱུར་རོ། ང་ཚོ་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་ལ་ད་ལོ་དམིགས་བསལ་གྱི་ཇ་པ་ནིས་བུ་མོ་ཅིག་སླེབས་ཡོད་རེད། མོ་རང་རེད་ད། ང་རང་ཚོ་དེ་རིང་སང་བོད་པའི་བུ་མོ་དེ་ཚོ་ད་བོད་པའི་བུ་མོ་ཡིན་པ་ཅིག་ཇ་པ་ནིས་སྐད་ང་རང་ཚོ་བོད་གཞས་དཔེ་དགའ་བོ་འདུག་ད། བོད་གཞས་ནི་བོད་སྐད་ཡག་ག་ཅིག་རྒྱག་གི་འདུག་ཨ་མ། ང་རང་ཚོ་དེ་མོ་རང་ཇ་པ་ནིས་བུ་མོ་རེད་ད། ཡིན་ད་ཐུབ་བསྟན་ལགས་སྐད་བཏང་སོང་། こんにちは། མོ་རང་ཇ་པན་ནས་རེད། འདི་ད་ག་སེ་ཉོས་པ་ལག་པ་སྟོང་པར་འདུག་ཡ། ཨ་ཅེ་ན་ན་ངའི་ཆུ་ཚོད་དེ་ཡོད་སེལ་རྫོགས་སོང་། བེ་ཊི་རི་རྫོགས་སོང་། ཨ་ནི་ཆུ་ཚོད་དེ་ད་བེ་ཊི་རི་བླུགས་ས་མི་འདུག་ཡ། དུས་གཞན་པ་ནམ་རྒྱུན་ཆུ་ཚོད་ལྟ་གོ་ར། འདི་ད་གིན་ཉོས་པ་འོ་འདི་རེད། ཕན་ཐོགས་པོ་འདུག་ད་ང་ཚོ་མཉམ་དུ་དེ་ཇ་པ་ནིས་བུ་མོ་ཅིག་སླེབས་འདུག་ད། འདམ་ཁྱེར་བྱས་འདུག་བས། འདམ་ཁྱེར་འདུག་དེ། མོ་རང་ཇ་པན་ནས་རེད། ང་ཚོ་ཊིམ་ནང་ལོགས་ལ་ད་ལྟ་དེ་མོ་རང་གཞས་འཁྲབ་དགོས། 私はベルナです。よろしくお願いします。 ད་ལ་འགྲིག་ཟེར། ད་དེ་དེ་བི་ཟི་རེད་ཤག་ད་ང་ཚོ་མོ་ཊ་ནང་ལ་ཡ་འདི་འགྲོ་དུས་ཇ་པ་ནིས་ཊུ་པ་ལ་འགྲོ་བསྡད་ཡོད། ཨ་ནི་ང་ཚོ་མོ་ཊ་གཉིས་ལ་ནི་ར་མི་གསུམ་གསུམ་བྱས་ནི། འདི་གན་དགའ་རབ་ཚ་བོ་འདུག་ཡ། ཚ་བ་ལ་ཚ་བ་ལ་ཡ་ཡ་ཚ་བོ་ཚ་བོ་འདུག་ཚ་བ་ག་རེ་ད་རླུང་བུ་དེ་ཡང་གྲང་མོ་ད་ལས་ལག་པ་དེ་བཞིན་ཉོས་ཡིན་སྒོར་མོ་100་སྤྲད་ནི། ད་དེ་སྒེའུ་ཁུང་མ་རླུང་བུ་ཡོད་སྒེའུ་ལི་ཐུ། ཨ་ནི་ཐུབ་བསྟན་ལགས་ཅིག་གསུངས་དང་། ནད་པ་ལ་ལྟ་ཚུལ་ག་རེ་ཡོད་ག་ཚ་བ་ག་ཚོད་ཡོད་ནས་མི་འདྲ། རླུང་བུ་དེ་ཡང་གྲང་མོ་ལི་རེད་ད། ཨ་ལས། རླུང་བུ་གྲང་མོ་ལི་རེད་ས། རླུང་བུ་ཁ་ཅིག་གྲང་མོ་ལི་འོ་རོ་ཡོད། རི་སྐོར་ནས་ལི་འོ་ར་འོ་དེ་ཁྱོད་ཚོ་དེ་རི་མང་པོ་འདུག་ད་རྒྱ་གར་དེ་ནས་ཚ་བ་དེ་ལ་རླུང་བུ་དང་ཚ་བ་ཞིག་འདུག་ཨ་པ་ལྡི་ལི་ལ་གོ་ན་ཆུང་། ད་ང་ཚོ་ཡ་ཇ་པ་ནིས་ཊུ་པ་བྱེད་སར་འགྲོ་བསྡད་ཡོད། མོ་ཊ་བཀག་ས་མ་ཡིན་ཝལ་རེད་དོ། དེ་ནས་ཡ་གོམ་པ་རྒྱབ་ནས་སྐར་མ་10་ལང་ག་རེད་ཤག་ང་ཚོ་གོམ་པ་རྒྱབ་ནས་འགྲོ་བསྡད་ཡོད། नमस्ते। ཁར་རྒྱུགས་སུ་ཞིག་དེ་ནས་ཡ་ཛ། ཨ་ལས་ཇ་པ་ནིས་ཞྭ་མོ། कस्तो राम्रो लाग्यो। ཨ་ལས། ཨ་མ་དེ། སྙིང་རྗེ། འགྲིག་ཟེར། हाम्रो परम्पराको चिजहरू, पहिला पहिलाको जो घर ढिकी जाँता, ཞྭ་མོ་དེ་འདྲ། सबै जसरी बनाउँछ। ཁོ་བཙོང་ཡ་རེད་ཁ་རེད། टिपिकल नाम हो। हाम्रो बाजेले बनाएको यो घर। ཁ་བཙོང་ཡ་རེད་ཡ་རེད་རེད། བཙོང་ཡ་རེད། ཧེན་མེཌ། ཨ་ལས་ད་ང་ཚོ་གོ་ཁྱི་འགྲོ་ད་སྙིང་རྗེ་ཉོས་ནས་ཡ། ཨོ་ད་ང་ཚོ་དེ་ལམ་ཁ་ལ་ཁོ་ཚོ་བུ་མོ་གཉིས་ཨ་ནི་ཨའི་སི་ཀྲིམ་ཟ་ཡིན་ལ་སོ། ཨ་ནི་ང་ཀོ་ཧྥི་ཞིག་བཏུང་བ་ཡིན། ཀེ་པུ་ཅི་ནོ་ཞིག་བྱུང་ན་འགྲིག་ས་རེད། ཨོ་འདི་ཆ་ཨ་ནི་འདི་ནི་མ་ཅིག་བཏགས་འགྲོ་ད། དེ་ས་འདྲེ་འདུག་དེ་ངལ་གསོ་རྒྱག་ཡིན་པ་ཐང་ཆད། ཨ་མ་རླུང་བུ་ཁྱི་བ་ལ་ཨུ་ཧུ། སྤོག་ར། ཨ་ལས་ད་དེ་ཇ་པ་ནིས་ཊུ་པ་སྒང་སླེབས་སོང་། དེ་ལུམ་བི་ནི་རེད་ཟེར་བ། ཨ་ནི་དེ་ནས་ཕར་འགྲོ། ཨ་ལས། ད་དེ། བུདྡྷ་ག་ཡ། དཔེ་ཀུ་ཤི་ན་གར་སྐུ་མྱ་ངན་ལས་མཛད་པའི་དེ་བས་མཛད་པ། ད་སྤོག་ར་ཆ་ཚང་དེ་ནས་མཐོང་གི་འདུག་ཨ་མ་ངའི་རྒྱབ་ལོགས་ད་ལྟ་སྤོག་ར། ད་ང་ཚོ་དེ་ནས་མར་བབས་འགྲོ་གི་ཡོད། དེ་ནས་མར་གྲུ་གཟིངས་ནས་ཡང་འགྲོ་ཡི་རེད་ལ་ཟེར། ལེག་སའིཌ་དེ་བ་ལ་མཚོ་ཆུང་ཆུང་ཞིག་འདུག་ཨ་འདི་ལ་གྲུ་གཟིངས་བཏང་འགྲོ་ཡི་རེད་ཟེར། གྲུ་གཟིངས་ཞོན་འགྲོ་ཡི་རེད་ལ་ཟེར། དེ་ནས་མར་ཨ་མ་མེ་ཏོག་སྙིང་རྗེ་ལ། རེད། ཨ་ལས་ཁོང་ཚོ་འོག་ནས་ཡར་སླེབས་ཀྱི་རེད་ཟེར། ཁོང་ཚོ་ཡར་ཡོང་ས་གཉིས་འདུག་གཅིག་ཕ་ནས་གྲུ་གཟིངས་ཞོན་ནས་སླེབས། འདི་ནས་ཡར་སླེབས་ས་འདུག་ར། གཅིག་ང་ཚོ་ནང་བཞིན་མོ་ཊ་ནང་ཞོན་ནས་གན་ཙང་ནས་ཡར་མར་བབས་ནས་གྲུ་གཟིངས་ནང་འགྲོ་ས་འདུག་ཨ་འདི་རེད་ཤག་མེ་ཏོག་སྙིང་རྗེ་རེད། ཨ་མ་གྲིབ་ནག་ལ་སླེབས་ར་སི་སང་ཞིག་ཡ་ད་ང་ཚོ་དེ་ནས་མར་བབས་འགྲོ་ཡ་རེད། མཚོ་འགྲམ་ལ་འགྲོ་ཡ་རེད། ལེག་སའིཌ་ལ། དེ་ནས་གྲུ་གཟིངས་ཞོན། ཇ་པ་ནིས་བུ་མོ་གཅིག་མདུན་འགྲོ་བསྡད་ཤག་ བུ་མོ་གཅིག་བསྡད་འདུག་འདི་ད་ཤོར་སར་ད་ག་ལེ་འགྲོ་ན་མ་གཏོགས། ས་རློན་ཆག་ཆག་འགྲོ་ཞིག་འདུག་ཧམ། ཚ་བ། ཨེ་ནི་ཚ་བ་ཚོ། ད་དེ་ལམ་ཁ་དེ་ཡག་པོ་མ་རེད་ཤག་དཀོན་མཆོག་གསུམ། འདི་ད་ཤོར་འདུག་ཡ། ད་ང་ཚོ་ཚང་མ་འདི་ད་རེ་རེ་ཤོར་ས་སི་ད། བརྡབ་འགྲོ་བརྡབ་འགྲོ་ཡོད་ཕྱིས་སུ་ཡ། ཐུབ་བསྟན་གྱིས་གང་ཞིག་ལམ་ཁ་དེ་ནས་མ་ཁྲིད་ནས། སླེབས་ས་ཡ་མི་དགོས་ཤིག་འདུག་ར་དཀོན་མཆོག་ང་ཚོ་དེ། སྲོག་རོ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 ་བྱེད་འདུག་འདི་ད་ཤོར་ནས་ཡ། ཨོ། ངས་ཟིན་སོང་དེ། འདི་ད་ཤོར་གི་འདུག་ལ་དཀོན་མཆོག་གསུམ། ཁེ་བཟང་ལེན་དེ། ངས་ཨ་ལ་ར་ཨ། ད་དེ་རིང་མ་སྣ་བོ་གང་འགྲོ་ན་མ་འདུག་ཨ་ཅོ་གོ་པོ་ཏུ་རི་དང་སི་ལ་སི། ཨ་མ་དངོས་གནས་ཨིན་དྲ་ས་སི་ད་ད་དཀོན་མཆོག་གི། ཨ་མ་ཐུར་བབས་ན་དངོས་གནས་ཨིན་དྲ་ས་སི་ད། བ་བ་རེ་ཆུ་མེད། མ་ལེན་ཐུབ་གི། ཡོད་ཡོད་སི་བ་ད་ཐུབ་བསྟན་ལགས། ཨོ། ད་ག་རེ་དེ་འདྲའི་དཀོན་མཆོག་སྐར་མ་2་མ་ཞིག་མི་འདུག་ཨ་མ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 ། སྐས་འཛེག་ཚང་མ་རོ། འཇམ་ཤོར་རེད་ཤག་རོ། དཀོན་མཆོག་ང་ཚོ་ཚང་མ་བརྡབ་འགྲོ་བརྡབ་འགྲོ། ཁ་བརྡབ་འགྲོ་མགོ་བརྡབ་འགྲོ་བརྡབ་འགྲོ་བྱས་ནས་ཡ། ཧ་མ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 ། ཨ་མ། ད་དེ་འགྲམ་རེད་འགྲོ་ཞིག་ལས་ལ་དེ་མཚོ་དེ་ད་གིན་ནི་མཐོང་སོང་ད་སླེབས་འགྲོ་སླེབས་འགྲོ་བྱས་ནས་སླེབས་མི་དགོས་ཤིག་འདུག་ང་ཚོ་གྲུ་གཟིངས་ནང་བྱོན་རེད་ད་ཕའི་ནལ་ལི། གཅིག་འཛེག་གཅིག་འཛེག་གཅིག་འཛེག་ཨ་མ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 ། ཐུབ་བསྟན་ཨེན་ཊར་ཊེན་མེན་ཊི་དཀའ་ལས་འདུག་ཨ་མ་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་དཀོན་མཆོག་གསུམ། དེ་འདྲས་ག་འདྲས་ན་དཀོན་མཆོག་ཨེ་ད་ག་ད་འདི་འཐེན་དགོས་ལག་པ་ཤུགས་རྫོགས་ད། ད་ཇོ་མོ་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་ལ་སན་རྒྱག་ཡས་མེད་ལ་སི་ད་དེ་ཨ་མ་ར་ལ། དཀོན་མཆོག་འཇིགས་པ། ད་འགྲོ། ད་ཕ་གི་ད་དེ་ཁོང་ཚོ་དེ་ཤོད། མི་གསུམ་ཕར་བྱས། ང་ཕར་བྱས། ཨ་ནི་མི་གསུམ་དེ། ད་ང་ཚོ་གྲུ་གཟིངས་ནང་ཞོན་ཚར། འདི་སྔོན་མདུན་ལ་བསྡད་ན་འགྲིག་གི་རེད་ལ། ཨ་ལས་འོ་ཡ་མཇུག་ལ་བསྡད། ཨ་ནི་དེ་ར་བས་མདུན་བསྡད། बाद में बसो। बाद में बसो। बाद में बसो। ठीक छ। ठीक छ। ད་ཡིན་ན་ཨོའི། ཤེས་ཤེས་ད་ཤོར་རུ། ཡ་ད་ཡིན་ན། ད་དེ་གྲུ་གཟིངས་འདི་ལ། ཨ་མ་ཐང་ཆད་ད་རྐང་པ། འདི་གོ་ན་ཆུ་ནང་ལ་འདེམས་ཀྱི་མ་རེད་ད། མ་རེད་ཆུ་ནང་ཨོ་རེད་རེད་ཆུ་ནང་མར་གཟར་ན་ཡོད་ད། འདི་ཁོང་ཚོ་ཆུ་འདི་གི། ཡ་ད་ང་ཚོ་འགྲོ་འདོད་དོ། སྐྱིད་པ་ལ་ད་གྲུ་གཟིངས་སྒང་ལ་རླུང་བུ་གྲང་མོ་གྲང་མོ་སྐྱིད་བྲལ་དོ། མིག་ཤེལ་དེ་མི་འདུག་ད་རིང་ད། མིག་ཤེལ་དེ་ཉིད་ཀྱི་དེ་ཁ་ས་ཆུ་སྲིད་དེ་བུད་དོ། ཨ་ཡོ་ད་ཡིན་ན། ཨ་མ་སྐྱིད་པ་ལ་སྐྱིད་པ་ལ། ཁོ་ཚོ་གང་འགྲོ་དེ་ཤི། ས་ཡོ་ན་ར། ས་ཡོ་ན་ར། ངས་ས་ཡོ་ན་ར་གོ་གོ་ཤ་ཤེ་ན། ཨ་ལི་བ་བ་གུ་ན་ལུ་ཤི། पोखरा बहुत अच्छा लगा। साथ में धेरै पैसा लगा। हाँ जी। कैसा लगा पोखरा? बढ़िया लगे से। अच्छा, तो पानी में डर तो नहीं लग रहा आपको? डर क्या लगना है? अच्छा, that means आप फुल सेफ्टी में जा रहे हैं, क्योंकि आपने भी पहना हुआ ना। ये देखो भाई, साथ में हमारे जो दूसरा टीम है, ये भी जा रहा है। ཐུབ་བསྟན། एक है अपना थुप्तेन भाई, एक थुप्तेन भाई है, एक साथ में बैठा हुआ तेंजिन पेमा ला। क्या हाल है तेंजिन पेमा जी? ये हमारा मच्छी वाला है, मच्छी वाला। कहाँ बड़ा हो तेंजिन पेमा, कहाँ बड़ा है तो? जापान बड़ा हो। कौन जी हुआ? और पीछे बैठा हुआ एक बंदा लाइफ जैकेट वो साउथ है, साउथ, साउथ से। अफ्रीका। चलो भाई, आज हमारा टीम यहाँ पे पोखरा में है, तो लेक साइड पोखरा आओ और पोखरा आने के बाद नाव में जाओ। बहुत ही जबरदस्त नाव है, कितने प्यार तरीके से चला। དེ་ལས་དེ་ང་ཚོ་རོགས་པ། ང་ཚོ་རོགས་པ་ལས། རྨ་བྱ་རྨ་བྱ་ལས་ཁ་ས། རྨ་བྱ་ལི་ནུ། རྨ་བྱ་ལི་ནུ། རམ་རི་རམ་རི། ཏིས་ཀི་ལོ་ཆེ་ལ་མ་དིམ་གི་དོ་ང་ཚོ། ནའུ་ཏི་ས་ཀུ་ས་འདི། ཁུ་ཁུ་ར་ལ་མ། ང་ཚོ་དེ་དོ་ནི། ཨ་མ་ལོ་ཤེ།